ནང་གསལ། བསྐྱར་པ། བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཡ་ཡིན། བདེ་སྲུང་ལས་ཁུངས་དང་ཁྱབ་ཁོངས། གཅིག་ལས་བསྡོམས་རྒྱས་པའི་ཤོག་གྲངས་ལྔ་པར་བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་ཨོ་གླིང་གཞིས་པའི་ལས་གཞི་ཡུན་རིང་འགོར་འགྱངས་སོང་བའི་རང་རིགས་མང་པོར་འཚོ་བའི་དཀའ་ངལ་འཕྲད་བཞིན་ཡོད་གནས་གསལ་ཐད། ད་ལྟའི་ཆར་ཨོ་གླིང་གི་གཞིས་པའི་ལས་གཞི་བསྐྱར་གསོ་ཐུབ་རེ་ཡོད་མེད་དང་། གལ་སྲིད་ཨོ་གླིང་གཞིས་པའི་ལས་གཞི་གནས་སྐབས་བསྐྱར་གསོ་ཡོང་རེ་མེད་ཚེ། བོད་མི་མང་པོ་ཞིག་གི་འཚོ་བར་དོ་ཕོག་འགྲོ་བཞིན་འདུག་པའི་དངོས་ཡོད་གནས་ཚུལ་གང་ཡིན་གསལ་བཤད་ངེས་པར་དགོས་གལ་མཐོང་། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས་ལ་ཕན་ཐོགས་ཆེ་བའི་ཨ་གླིང་གཞིས་སྤོའི་ལས་གཞི་དེ་དག་ཨ་གླིང་གཞུང་གི་སྤྱི་ཡོངས་གཞིས་སྤོ་ཁྲིམས་ཡིག་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཁག་ཅིག་ལ་འགྱུར་བ་ཕྱིན་བརྟེན། འདི་གའི་བོད་མིའི་གཞིས་སྤོའི་ལས་གཞི་ལའང་དོ་ཕོག་ཤུགས་ཆེར་སོང་ཡོད་པས། ཨ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་འགན་རྐང་བཞེས་ཐོག་ཕྱོགས་ཡོངས་ནས་འཐབ་རྩོད་དང་འབད་བརྩོན་ཞུས་འབྲས་སུ་ཉེ་ལམ་ཨ་གླིང་གཞུང་གི་དགོངས་པ་ཆེ་བཞེས་ཀྱིས་ལས་གཞི་དེ་ཉིད་སླར་གསོ་བྱུང་ཡོད་སྐོར་འབྲེལ་ཡོད་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྙན་སེང་བྱུང་། ཨ་ནི་ད་ལྟ་ཨོ་གླིང་གི་དེ་གཞིས་ཆགས་གནས་སྤོའི་སྐོར་དེ་ལ་ཡ་བསྐྱར་གསོ་ཐུབ་པ་དེ་ལ་ཡ་འབྲེལ་ཡོད་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་གཅིག་ཡིན། ལས་གཞི་འགག་བསྡད་པ་དེ་ཡ་བསྐྱར་གསོ་ཐུབ་བྱས་སླར་གསོ་ཐུབ་བྱས་ད་དེ་ལས་གཞི་དེ་ཡོད་གསུང་ཡ་དེ་ལ་ཡ་བདེ་སྲུང་ལས་ཁུངས་ད་འབྲེལ་ཡོད་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་འབྲེལ་བའི་དྲི་བ་ཞུ་ཡ་གཅིག་ལ་ཡ། ཨ་ནི་ད་ལྟ་འདི་དང་འབྲེལ་བའི་ད་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་དེ་ཚོ་གི་མཚན་ཐོ་ཡ་བཞེས་ཀྱི་ཡོད་རེད་པས། ང་ཚོ་ལས་གཞི་པར་དོག་པོ་འགྲོ་བའི་སྐབས་ལ་ཡིན་ནའི་ཨ་ནི་སླར་གསོ་ཡོང་ཐབས་ལ་རེ་བ་ཆེན་པོ་བྱས་བྱས་ནས་དེ་སྐབས་ལ་ཡིན་ནའི་ང་ཚོ་ཚོགས་ཆུང་གི་ལས་ཀ་དང་མི་མང་གི་སྙན་ཞུ་ཕུལ་མཁན་ཡིན་ན་ལན་རྐྱང་བྱས་ནས་བསྡད་དེ་ཡོད་ཟེར་བྱས་ནས་སྙན་སེང་ཞུ་ཡ་ཡིན། ད་ལྟ་ང་སྡིངས་ཆ་འདིའི་ཐོག་ནས་གསལ་པོ་ཞིག་ཞུ་དགོས། མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་དོགས་པ་བྱུང་བ་ཡིན་ན། དེ་འདྲའི་གི་མི་བཤད་མཁན་དེ་གཙོ་བོ་བྱས་པའི་གི་ད་ལྟ་བར་ས་ལ་སྐད་གསང་མཐོ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་དང་སྐུར་འདེབས་ཞུ་མཁན་དེ་ཚོ་ཆགས་ཡོད་ཟེར་ནས་ང་ཚོས་ད་རེས་འདི་བརྒྱུད་ལམ་འདིའི་ཐོག་ནས་ཡང་ལན་བརྡ་བྱེད་ཀྱི། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཐུག་པའི་སྐབས་སུ་ང་ཚོས་ལམ་སང་ཆོལ་ཁ་དང་ལྟ་གྲུབ་དེ་དེའི་ན་ཚ་སྒང་ལ་དེ་འདྲའི་ཁྲལ་གྱི་ལམ་ལུགས་སྲོལ་ངན་པ་ཅིག་ང་ཚོ་སྤྱི་ཚོགས་ནང་འདུག་ཨ། དེ་རྩ་བ་ཉིད་ནས་ཁྱེར་མ་ཡོང་མ་གཏོགས་དེ་ཁྱེར་ཡོང་ན་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གི་རྩེད་མོ་རྩེ་ཡ་རེད་ད། དེའི་འགན་དེ་རྩ་བ་ཉིད་ནས་སུ་ཡིན་ན་བཟོད་གི་མ་རེད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ཡིན་ན་ག་རེ་འདྲ་ཅིག་བྱེད་དགོས་ན། མཐུན་རྐྱེན་ག་རེ་འདྲ་ཅིག་བསྐྲུན་དགོས་ན་བཀའ་གནང་རྐྱང་བྱེད་ཤོག་ད་དེའི་སྒང་ལ་100%ག་རེ་འདྲ་ཅིག་བྱེད་དགོས་ན་བྱེད་ཐག་ཆོད་བྱེད་ཀྱི་ཡིན། དེ་ཚོའི་སྐབས་དེ་ཚོ་ལ་ཡ་ང་ཚོས་དངོས་གནས་དྲང་གནས་ཀྱི་ག་རེ་ཅིག་བཏང་དགོས་ན་འགྲོ་སོང་བཏང་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་འདྲས་བྱེད་དགོས་ཀྱི་ནས་རྩད་གཅོད་བྱས་བྱས་ནས་ད་ཡུལ་དང་ཡུལ་ཁྲིམས་དང་མཐུན་པ་དེ་དེ་ཚོའི་ཐོག་ནས་ང་ཚོས་ཚུར་བསད་ཀྱི་ཡིན་ལབ་ན་ཕར་བསད་ཀྱི་ཡིན་ལབ་པས་དེ་ད་འགྲིག་གི་ཡོད་མ་རེད། ཁྲིམས་དང་མཐུན་གྱི་ཡོད་མ་རེད། ཡིན་ན་ཡང་ཚུར་ལ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་དེ་འདྲའི་ཚབས་ཆེན་པོ་བཤད་ཡོང་དུས་ཙམ་ད་ང་ཚོ་གང་གའི་ཐོག་ནས་དངོས་གནས་དྲང་གནས་གཅིག་གི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེའི་ཐོག་ལ་ཡ་དངོས་གནས་དྲང་གནས་མི་ཕ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་བྱེད་དགོས་ནས་བཙལ་བྱས་ནས་ཐབས་ཤེས་གནང་བྱས་ནས་ཡུལ་ཁྲིམས་ཐོག་ལ་ཡ་སྦྱར་ཐུབ་ཡ་ཐོག་ལ་ཡ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་དགོས་འདུག་མ་གཏོགས་པའི། དོ་བདག་མི་འདིའི་སྐོར་ལ་ཞིབ་འཇུག་མཉམ་དུ་ལ། དེ་འདྲའི་བཤད་མཁན་འདི་ཁྱབ་བསྒྲགས་སུས་བྱེད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ད་དུང་ཡང་བསྐྱར་གནད་དོན་འདི་བསླངས་བྱས། ཧ་ལམ་གནད་དོན་གཅིག་ཟིན་བྱས་འདི་ཐོག་ལ་སྒྲོ་བཏགས་བྱས་ད་རུང་འཕར་མ་ཅིག་བཟོ་མཁན་སུ་རེད་ཤག་དེ་ཚོ་ཐོག་ལ་ཡང་ཞིབ་འཇུག་ཅིག་བྱེད་དགོས་པ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་སུ་འདྲ་ཅིག་ཡིན་ནའི་རེད། རྒྱ་མི་གི་དེ་བཤད་ཡ་ད་ཕར་བཞག་ད་བོད་པ་གཅིག་གི་སྐད་ཆ་དེ་འདྲ་བཤད་ཡ་དེ་ལ་ང་ཚོ་བདེ་སྲུང་ལས་ཁུངས་དང་། ལྷག་པར་དུ་བཀའ་ཤག་སྐུ་ངོ་སྲིད་སྐྱོང་དབུས་པའི་གི་བཀའ་ཤག་གི་ཐོག་ནས་གི་དེ་ཚོ་ཐོག་ལ་དོ་སྣང་བྱུང་ལ། ད་སྡིགས་ར་རང་བཀོད། དེ་མ་ཟད་སྐུལ་སློང་བྱས་ནས་ད་རྒྱལ་བ་རིན་པོ་ཆེ་བཀྲོངས་དགོས་རེད། བོད་གཞུང་འདི་མེད་པ་བཟོ་དགོས་རེད། མ་གཏོགས་རང་བཙན་ཟེར་ནས་ཡོང་ཡ་དེ་ལམ་ཁ་ཡོད་མ་རེད་བསམ་བྱས་ཡ་དེ་བཤད་ཀྱི་ཡོད་ས་རེད། བྱས་ནས་དེ་འདྲའི་གི་ཚབས་ཆེན་གྱི་སྐད་ཆ་བཤད་ཀྱི་ཡོད་དེ་ལ་གྲོས་ཚོགས་དེའི་གི་བརྒྱུད་ལམ་ནས་མཐའ་གཅིག་ཏུ་ལྡོག་ལན་དང་། དེ་ཡང་གྲོས་ཚོགས་དེ་ལ་སྙན་སེང་ཞུ་ཡ་ག་རེ་ཡིན་ལབ་ན། ད་ལན་འདི་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཨ་ནི་ད་ལྟ་མི་ཁོ་རང་སུ་ཡིན་དང་མེད། ག་པར་བསྡད་ཀྱི་ཡོད། ག་འདྲས་ཡིན་དང་མེད་ལབ་ཡ་གི། དེ་གས་དེ་ཁ་སང་སྔོན་ནས་རང་ང་ཚོ་དོ་སྣང་བྱུང་བྱས་ནས་ཆ་ཚང་ ཡོད། དེ་ནང་བཞིན་ཁོ་རང་ཡོད་ས་གི་ས་གནས་དོན་གཅོད་ལ་ཡང་མངགས་བྱས་ནས་ཨ་ནི་ཁྲིམས་གཏུག་གི་ཐོག་ནས་འགྲོ་སྟངས་བྱེད་སྟངས་ག་འདྲས་འདུག་ལབ་ནས་ད་ལྟ་ཚུར་ལན་སྒུག་བསྡད་ཡོད་ལ། དེ་ནང་བཞིན་དེ་སྔོན་ལ་ཞུས་པ་ནང་བཞིན་གྲོས་ཚོགས་ཚར་བ་དང་ཨ་ནི་ཚོགས་ཆུང་འཛོམས་བྱས་ནས་བཀའ་ཤག་ལ་ཡང་སྙན་སེང་ཞུས་ནས་ཨ་ནི་གང་ལྟར་འདིའི་ཐོག་ལ་ང་ཚོས་ཀྱི་ཅིག་བྱེད་མ་ཐུབ་པ་ཡིན་ན་གཞན་དག་དེ་ཚོ་ལ་ཨ་ནི་ཁག་པོ་ཞེ་པོ་ཅིག་རེད་བསམ་བྱས་ནས་དྲན་གྱི་འདུག་དེ་ཡིན་ཙང་དེ་ཚོའི་ཐོག་ལ་ཨ་ནི་བདེ་སྲུང་ལས་ཁུངས་གཅིག་པོ་མ་རེད། འཛིན་སྐྱོང་བཀའ་ཤག་རང་གི་ཐོག་ནས་ཨ་ནི་ང་ཚོ་གདོང་ལེན་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་འདུག་མཐའ་གཅིག་སྒང་ལ་ག་པར་འགྲོ་དགོས་ཀྱི་འདུག་ཟེར་ཡ་དེ་ཏན་ཏན་ང་ཚོ་ཡོང་ཐུབ་པ་ཅིག་སྒང་ལ་འབད་བརྩོན་ཞུ་གི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། ད་དེང་སང་ཨ་རི་རེད། ཡོ་རོབ་རེད། ག་བ་ནས་བོད་ནང་ལ་གཉེན་འཕྲད་དང་དེ་འདྲ་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་ངོ་མ་ཡིན་ན་བོད་ནང་ལ་འགྲོ་མཁན་དེ་གའི་ཁུ་སིམ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡར་སྙན་སེང་ཞུ་མཁན་ཅིག་གིས་ཞུ་བསྡད་ཀྱི་ཡོད་རེད། ངས་གོ་བ་བྱས་པ་ཡིན་པ་ཡིན་ན། འདས་པའི་ལོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་བླ་མ་དང་མཁན་པོ་རིན་པོ་ཆེ་གི་ཡོན་བདག་དེ་གིས་བོད་ནང་ལ་ཡོང་བ་ཡིན་ན་དེ་ཁོ་རིམ་པ་ནས་སྒང་ལ་ཡར་སྙན་སེང་ཞུ་དགོས་ཡ་དང་། བླ་མ་དང་དགེ་བཤེས་རིན་པོ་ཆེ་གི་འོག་ལ་ཡིན་པ་ཡིན་ན། ད་ཕྱི་ལོགས་ནས་བོད་ནང་ལོགས་ལ་ཕར་ཕྱིན་པ་ཡིན་ན་དེ་ཅིག་ཁོ་རང་ནས་ཨ་ནི་ཐག་གཅོད་ཅིག་བྱས་ན་འགྲིག་གི་ཡོད། དེ་ཡང་བོད་ནང་ལོགས་ལ་ཁོ་རང་ཚོ་ཕྱི་ལོགས་ནས་ཕེབས་པ་ཡིན་ན་བླ་མ་དང་མཁན་པོ་རིན་པོ་ཆེ་གི་རིགས་སུ་གྱུར་བ་དེ་གས་ཆོལ་ཁ་གསུམ་གྱི་དགོན་པ་གང་གི་ནང་ནས་བསྡད་ཀྱི་ཡོད་པ་ཡིན་ན་དགའ་ཞིང་སྤྲོ་བཞིན་དཔེ་དེ་ཕེབས་བསུ་བྱེད་ཀྱི་ཁོ་རང་ཚོ་རང་འདོད་ནང་བཞིན་གྱི་གདམ་ག་ནང་བཞིན་བསྡད་ཆོག་ཡ་གི་རྒྱ་ནག་གཞུང་གི་དེ་འདྲ་གི་སྲིད་ཇུས་ཅིག་བཏང་གི་ཡོད་རེད་ཟེར་ནས་ངས་དེ་གོ་སོང་རེད་བ། འདྲའི་མི་ལ་ཐུག་སོང་། ཕར་ལྟ་བསྡད་ན་ད་མང་པོ་ཅིག་ད་བོད་ལ་ཕར་ལྷོད་ལྷོད་འདྲ་བོ་བྱས་ནས་ཡོང་གཅིག་གི་ཡོད་དུས་ཨ་ནི་སེམས་པ་ལ་འགྱུར་བ་ཐེབས་ཡག་གི་ཐབས་ལམ་ཅིག་སྟོན་གི་མེད་འགྲོ་བསམ་བསམ་རྒྱ་ནག་གཞུང་གིས་དེ་འདྲ་བྱས་འདུག་དེ་འདྲ་ཡིན་དུས་ངོ་མ་ཅིག་ལ་འགྲོ་མཁན་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ན་མང་པོ་ཅིག་ཁུ་སིམ་སིམ་འགྲོ་གི་ཡོད། ད་ད་ལྟ་རིན་པོ་ཆེ་ཡིན་ན་འདྲ་མཁན་པོ་ཡིན་ན་འདྲ་མང་པོ་ཅིག་མངོན་གསལ་དོད་པོ་གི་འགྲོ་གི་འདུག་དེ་སྤྱི་ཚོགས་བརྒྱུད་ལམ་ཁག་ལ་མཇལ་ཡ་འདུག་ངས་དེ་ལ་ཡག་སྡུག་གང་ཡང་ཞུ་གི་མེད། སོ་སོ་གི་ཤེས་གི་མེད་གནས་སྟངས། ཡིན་ན་ལ་དེ་འདྲ་མང་པོ་ཅིག་མཐོང་དགོས་བསམ་པ་དེ་ལ་ཡ་ཁོང་རྣམ་པ་གིས་བདེ་སྲུང་ལ་སྙན་སེང་ཞུ་གི་ཡོད་རེད་ད་ཡོད་གི་མ་རེད། ན་བདེ་སྲུང་གི་ངོས་ནས་དེ་ལ་ཡ་ཕན་ལུགས་ཕན་སྟངས་ཀྱི་ལམ་ཁ་དང་མ་སོང་ན་ཅིག་དེ་ལ་ཡ་ཅིག་སྲིད་ཇུས་དང་ཡང་ན་སྒྲིག་གཞི་འདྲ་བོ་ཅིག་བཟོ་ཡོད་རེད་ཡོད་མ་རེད། ལམ་སྟོན་ཡིན་ནའི་རེད། བཀའ་ཤག་ནས་ལམ་སྟོན་བྱས་ཡོད་དེ་ངས་གལ་ཆེན་པོ་ཞིག་མཐོང་སོང་། འདི་གང་མགྱོགས་མགྱོགས་ཤིག་སྟོན་ཡས་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་དེང་སང་བོད་ལ་གཉེན་སྒྲིག་གི་ངོ་བོ་ཐོག་ལ་འགྲོ་མཁན་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཏན་ཏན་རང་རྒྱ་ནག་གཞུང་གི་ཐོག་ནས་ནས་སྲིད་ཇུས་ཅིག་གི་ཐོག་ནས་གུ་ཡངས་འདྲ་ཅིག་བཟོས་ནས་མགོ་སྐོར་བཏང་ཡ་བྱས་ནས་ཐབས་ཤེས་གང་འདྲ་ཅིག་བྱེད་ཀྱི་ཡོད་པ་ཅིག་ལ་ང་ཚོ་ཡིན་ནས་ངོས་འཛིན་བྱེད་ཀྱི་ཡོད། འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་གྱི་གྲོས་ཚོགས་ནང་ལ་ཡིན་ནའི་སྐུ་ངོ་ཕྱི་དྲིལ་བཀའ་བློན་དང་ང་གཉིས་ཀ་གིས་དེ་སྐབས་དེ་ལ་ཕལ་ཆེར་སྙན་སེང་ཞུས་ཡོད་ལ། ད་ལྟ་ང་ཚོ་བོད་ནང་ལ་གཉེན་སྒྲིག་ཕེབས་མཁན་དེ་གས་དེ་དང་གི་ལས་དོན་བྱེད་ད་དེ་དང་འབྲེལ་བའི་གི་ཨ་ནི་ལམ་སྟོན་འཛིན་སྐྱོང་གི་ལམ་སྟོན་ཡིག་ཆ་ཅིག་ཨ་ནི་ད་ལྟ་བཀའ་ཤག་ནས་གཏན་འབེབས་བྱུང་ཡོད་རེད། ཨ་ནི་དེ་མ་ད་གྲོས་ཚོགས་ཚར་ནས་མ་སྟོན་ཡ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་དུས་ཚོད་འདྲ་བོ་ཅིག་དེ་འདྲ་ཅིག་འཁེལ་སོང་། ཨ་ནི་དེ་ཚོ་ནང་ལ་ནས་གསལ་པོ་འཁོད་བསྡད་ཡོད། ཨ་ནི་བརྒྱུད་རིམ་འདིའི་ཐོག་ནས་ཡང་བསྐྱར་གསལ་པོ་ཞུ་ཡ་ལ། ལྷག་པར་དུ་སུ་ཕེབས་པ་ཡིན་ནའི་ཡིན་གཅིག་མིན་གཅིག་ང་དེ་འདྲ་ཅིག་འགྲོ་གི་ཡོད་བྱས་ནས་སྙན་སེང་ཅིག་ཞུ་ཐུབ་པ་ཡིན་ན། ག་རེ་ཆགས་ཀྱི་རེད་ལབ་ན། གལ་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཉམ་དུ་ལ་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་དང་དོགས་སེམས་ཅིག་དང་འདི་འདྲའི་གི་གནས་སྟངས་ཅིག་བྱུང་བ་ཡིན་ན། དོན་གཅོད་ལས་ཁུངས་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་བདེ་སྲུང་ལས་ཁུངས་ཡིན་པ་ཡིན་ནའི་རེད། ཨ་ནི་དོ་བདག་དེ་ལ་གལ་ཏེ་ཕན་ཐོགས་འདུག་བསམ་བྱས་ནས་དགོས་ངེས་བྱུང་བ་ཡིན་ན། རྒྱབ་གཉེར་གྱི་ཡི་གེ་ལ་སོགས་པ་ཅིག་ཕུལ་དགོས་བྱུང་བ་ཡིན་ནའི། བཤད་བྱས་འགྲོ་མཁན་དེ་ལ་ཕུལ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ས་རེད། དེ་མིན་པ་ཡིན་ན་དེ་ཚོ་ཡིན་ནའི་རེད། ཕུལ་ཐུབ་ཡག་གི་ཁག་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་ཆའི་ལམ་སྟོན་ཡིག་ཆ་དེ་གཏན་འབེབས་ཕྱིན་བྱས་ནས་མར་མགྱོགས་པོ་ཐོན་གྱི་ཡོད་ཟེར་ནས་བཀུར་འོས་སྤྱི་འཐུས་རྣམ་པ་ལ་སྙན་སེང་ཞུ་ཡ། གཙོ་བོ་ཕོ་བྲང་ནས་ཡ་ཨ་ནི་གཙུག་ལག་ཁང་ལ་ཡ་གསུང་ཆོས་ར་བའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་སྐབས་ལ་ཡ་ཨ་ནི་ཆིབས་གྲུ་ནས་ང་ཚོ་ཨ་ནི་མགྱོགས་ཕེབས་བར་དུ་དང་ད་ག་ནང་བཞིན་གཙུག་ལག་མགྱོགས་ཕེབས་ཡང་སྟེང་ནས་ཡ་ཨ་ནི་ཕ་གི་གཙུག་ལག་ཁང་གི་གཙུག་ལག་ཁང་བར་དུ་དེའི་བར་དེ་ལ་ཡ་སྐུ་ཡི་སྲུང་བྱ་དེ་ཚོ་ལ་ཡ་ཐུགས་སྣང་ཨ་ནི་སྔར་ལྷག་གནང་དགོས་ཡ་དེ་ གལ་ཆེན་པོ་ཅིག་རེད་ཤག་ཨ་ནི་དེ་འདྲའི་ཐོག་ལ་ད་ང་རང་ཚོ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་དགོངས་པ་བཞེས་དགོས། དེ་ནས་ལྷག་པར་དུ་བྱུང་ན་ད་བོད་མི་ཚོའི་ངོས་ནས་སྐུ་མདུན་གྱི་ཅིག་ཡ་ཅིག་སྐུའི་གམ་ལ་བཅར་བྱས་བྱས་ད་ཅིག་མཇལ་ཁ་ཞུ་ཡས་དང་དེ་ཚོ་ཡིན་ན་སོ་སོའི་ངོས་ནས་དེ་ཏོག་ཙམ་ཅིག་ད་རང་བཞིན་གྱིས་ཉུང་དུ་བཏང་དགོས། ཨ་ནི་ད་ལྟ་བར་དུ་ད་སོ་སོ་འགྱུར་བ་བཏང་དགོས་ཡིན་ན་ནི་སྐུ་མདུན་གྱི་དེ་བས་ད་ལོ་མང་པོ་ཞེ་པོ་ཅིག་ཨ་ནི་གསུང་གི་མཛད་པ་འཕྲིན་ལས་ད་སྐད་ཡིག་སྣ་ཚོགས་པ་ནི་མཇལ་རྒྱུ་ཡོད་རེད། ཐོས་རྒྱུ་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་སོ་སོའི་མི་རེ་སྒེར་གྱི་ངོས་ནས་སྐུ་མདུན་གྱི་གསུང་གི་མཛད་པ་གི་བྱིན་གྱིས་བརླབས་བྱས་རང་གི་རྒྱུད་སྨིན་པ་བྱས་ཨ་ནི་རང་གི་རྒྱུད་ཉིན་རེ་བཞིན་ཨ་ནི་བཟང་དུ་བཏང་ཡ་འདི་དེ་ལྷག་ཨ་ནི་སྐུ་མདུན་གྱི་སྐུ་ཡི་གམ་ལ་ད་འདི་ཡིན་གཅིག་ཡ་གཅིག་གར་ཚ་མཇལ་ཁ་མཇལ་བཅར་ཞུ་ཨེ་ཐུབ་ལྟ་ཡ་དེ་ཚོ་ལ་མི་མང་གི་དགོངས་པ་བཞེས་གལ་ཅིག་མིན་འགྲོ། འོ་དེ་འདྲ་ཅིག་ཞུ་ཡ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84་ལ་ཕེབས་པའི་སྐབས་ལ་ང་ཚོ་ལ་བཀའ་སློབ་ཅིག་ཡོད་རེད། བཀའ་སློབ་དེ་ག་རེ་ཟེར་ན། ཐུགས་ལྷོད་ལྷོད་འདྲ་བྱས་ནས་རྗེ་རིན་པོ་ཆེ་ནས་བཞུགས་ན་ཡག་འདུག་ཨེ། བྲེལ་བ་སིལ་སིལ་བྱས་ནས་ཨ་ནི་མགྱོགས་པ་དེ་འདྲས་བྱས་ན་ཡག་འདུག་ཨེ་ཟེར་ནས་གང་དེ་ཐག་ཐུང་དེ་རྒྱག་ཡོད་རེད། དེ་བྱས་དུས་དེ་ཚོ་གང་ག་ང་ཚོའི་དགོངས་པ་ཤར་བའི་ཐོག་ནས་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོའི་མཆོག་ལ་ཡ་ཟླ་བ་རེ་རེའི་ནང་ལོགས་ལ་ཡ་བརྟན་བཞུགས་ཐེངས་གཉིས་སུ་ཕུལ་དེ་ཡ་དང་ཡང་ནས་ཡང་ནས་དེ་འདྲས་བྱེད་ཐུབ་པ་ཡིན་ན། གོང་གི་བཀའ་སློབ་དེ་ཚོ་གི་དགོངས་དོན་ལ་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་གང་ག་གི་ཐུགས་ལ་བཅངས་དགོས་ཡག་གི་དུས་ལ་ཅིག་བབས་ཤག་ལ། སྐུ་ཕྱྭ་དང་འབྲེལ་བའི་གི་ཐོག་ནས་ཕལ་ཆེར་བཀུར་འོས་སྤྱི་འཐུས་བཀའ་མོལ་གནང་མཁན་ཚང་མས་གསུངས་སོང་ལ། ཨ་ནི་དེ་གའི་དེ་ཚང་མ་གསལ་པོ་ཡག་པོ་བྱས་ནས་རྟོགས་སོང་། དོ་སྣང་བྱེད་དགོས་ས་གི་རིགས་རྣམ་པ་ཚོར་བློ་འཚབ་ཡོད་ས། དཔེར་ན་ཞབས་ཐང་ཁ་ས་དེ་ཕོ་བྲང་ནས་གཙུག་ལག་ཁང་བར་དུ་ལ་གསུང་ཡ་དང་དེ་ནང་བཞིན་གྱི་སྐུ་མདུན་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་སྔ་ཚུན་ནས་ཨ་ནི་ཅིག་གྲ་སྒྲིག་དགོས་རྒྱུ་རིགས་ཞབས་སྟེགས་ལ་སོགས་པ་ཚང་མ་ད་ལྟ་བར་དུ་ཐུགས་སྣང་འབྲེལ་ཡོད་ཚོ་གིས་གནང་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མའི་ཐོག་ལ་ཨ་ནི་སྔར་ལས་ལྷག་ག་ཚང་མས་བྱེད་བཞིན་པ་དེ་གའི་དེ་ལ་རྣམ་པ་ཚོ་གིས་དེ་རིང་བཀའ་གནང་རྒྱུ་དེ་གའི་ང་ཚོ་བློ་ཉེ་སོང་ཟེར་ནས་ཞུ་ཡ་གཅིག་མ་གཏོགས་འདི་ལ་འགྲེལ་བརྗོད་རིང་པོ་གཅིག་དགོས་ཀྱི་ཡོད་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེ་ནང་བཞིན། མ་གིའི་སྒྲིག་འཛུགས་འདི་ཚད་དང་ལྡན་པ་དང་སྤུས་དག་པོ་ཅིག་ཡོང་ཡ་དོན་དག་ལ་ཡ་ང་རང་ཚོ་མི་གང་མང་མང་ཞིག་དེའི་ཐོག་ལ་འཛུལ་ཐུབ་ཡ་ཅིག་ལྷག་པར་དུ་ཡང་ཅིག་གཞིས་ཆགས་ཁག་མཚོན་པའི་གི་ད་ང་རང་ཚོ་འདི་བར་ལ་འཁྱམ་ཅིག་ག་རེ་ཟེར་དགོས་རེད། བར་ས་ལྷག་ལྷག་བསྡད་མཁན་གྱི་ཅིག་མི་ཨམ་ཐང་ཡོད་བསྡད་པ་དེ་ཚོ་གང་མང་མང་ཅིག་འཛུལ་ཐུབ་ཡ་ཐོག་ལ་ཡ་ཕལ་ཆེར་བདེ་སྲུང་ལས་ཁུངས་ནས་ཏན་ཏན་གནང་གི་ཡོད་རེད་བསམ་བསམ་འདྲ་ཞིག་ང་ཡིད་ཆེས་ཡོད་ལ། དེ་ངེས་པར་དུ་གནང་དགོས་ཡ། དང་བླངས་དམག་སྒར་དང་འབྲེལ་བའི་ཐོག་ནས་འདི་ནང་ལ་གསར་འཛུགས་ཡ་འཛུལ་ཞུགས་བྱེད་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་མི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཡིད་ཆེས་ཡོད་གསུངས་པ་ནང་བཞིན་བྱས་ནས་ང་ཚོའི་ཐོག་ནས་ཡིན་ནའི་རེད། དེ་ཚོ་ཐོག་ལ་ཐུགས་སྣང་དོ་སྣང་བྱས་བྱས་ནས་ཨ་ནི་ཕ་གིའི་འཛུལ་ཞུགས་བྱེད་ཡ་ནང་ལ་ཡིན་ནའི་གྲངས་འབོར་མང་ང་ཡོང་ཐུབ་ཀྱི་འདུག་པས། ལྷག་པར་དུ་བུད་མེད་ཀྱི་ནང་ལ་ཡིན་ནའི་དོ་སྣང་ཤུགས་ཆེ་བ་ཅིག་དང་འཛུལ་གྱི་ཡིན་ཟེར་མཁན་ཤུགས་ཆེན་པོ་ཅིག་ཡོད་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ཡིན་ནའི་ཨ་ནི་ཡར་ཞུ་ས་ལ་ཞུ་བྱས་ནས་དེ་ཚོ་ཐོག་ལ་ཡིན་ནའི་འགྱུར་བ་གང་འཚམ་ཅིག་ད་ལྟ་འགྲོ་ཡ་ཡོད་པའི་གི་ད་དུང་རེ་བ་བྱས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དང་།